ད་རབ་བྱུང་ཚོས་ཤ་ཟ་ན་འགྲིག་གི་འདུག་ག་རེ་ཡིན་ཟེར་ན། སྟོན་པས་རྣམ་གསུམ་དག་པའི་ཤ་ཟ་ཆོག་གི་འདུག་གསུངས་འདུག་ག་བསམ་དྲན་པ་ཡིན་མིན་ན། དེ་བསམ་བློ་གཏོང་སྟངས་ཏོག་ཙམ་ཅིག་ལས་སླ་དྲགས་པ་འདྲ་པོ་ཅིག་སྤུ་གུའི་བསམ་བློ་བཏང་སྟངས་འདྲ་པོ་ཅིག་ཆགས་འགྲོ་ཡ་འདྲ་པོ་ཅིག་དེ་འདྲའི་ཉེན་ཁ་འདྲ་པོ་ཅིག་ཡོད་རེད། གང་ཡིན་ཟེར་ལབ་ཡིན་མིན་ན། འདུལ་བ་གཞི་བཞག་བྱས་པ་ཡིན་མིན་ན། རབ་ཏུ་བྱུང་བ་ཅིག་དགོན་པའི་ཕྱི་ལོགས་ལ་ཡང་ཕྱིན། ད་ཁོ་ཁ་ལག་དེ་ད་སོ་སོ་གསོག་འཇོག་མེད་དུས་ཙང་མི་ལ་སློང་ག་འགྲོ་དགོས་རེད། མི་ལ་སློང་ག་འགྲོ་དུས་ད་མི་ཚང་ཅིག་སྒོ་རྩ་ལ་ཡང་ཕྱིན་པ་ཡིན་ན། ང་ལ་ཤ་སྤྲད་རོགས་གྱིས་ཟེར་བྱས་ལབ་ཆོག་གི་མ་རེད་ཡ། ང་ལ་ཚོད་མ་སྤྲད་རོགས་གྱིས། ང་ལ་ཞོག་ཁོག་སྤྲད་རོགས་གྱིས། ང་ལ་ཤ་སྤྲད་རོགས་གྱིས་དེ་འདྲ་ལབ་ཆོག་ད་མི་ཚང་དེ་གིས་སོ་སོ་ལ་ག་རེ་སྤྲད་བྱུང་ན་དེ་ཟ་ཡ་མ་གཏོགས་པའི་གི། ཨོ་ང་ལ་འདི་སྤྲད་རོགས་གྱིས། ང་འདི་ཟ་གི་མིན། འདི་ཕར་འཁྱེར་རྒྱུགས། ཡིན་གཅིག་མིན་གཅིག་ག་རེ་ཟ། ད་ཕར་ཞོག་ཁོག་སྤྲད་ན་ཞོག་ཁོག་ཟ་གི་མིན། ཡིན་གཅིག་མིན་གཅིག་ཤ་སྤྲད་དགོས་ཡོད། དཔེར་ན་ཅི་ཀིན་བྱ་ཐིག་ཤ་སྤྲད་དགོས་ཡོད་ཟེར་ལབ་ཡ་ཡོད་མ་རེད། ལབ་ཆོག་མ་རེད། ད་དཔེར་ན་མི་ཚང་དཀྱུས་མ་གཅིག་གིས་མི་ཚང་སྐྱོ་པོ་གཅིག་གི་སྒོ་རྩར་ཕྱིན་པ་ཡིན་ན་དེ་འདྲས་ལབ་གི་བསྡད་བསྡད་ན། དེ་རབ་བྱུང་དེ་ཚོ་དཔེ་མི་སྲིད་ག་རེ་ཟེར་དེ་ཁ་རྒྱགས་པ་ཞེ་པོ་འདུག་དེ་གཏུམ་དྲག་ཆོད་འདུག་བསམ་དྲན་གི་རེད། ང་ཚོ་ལ་ཤ་ཅིག་ག་པར་ཡོད་རེད། མ་གཞི་དཔེར་ན་མི་ཚང་དཀྱུས་མ་དེ་ཚོ་ལ་ཤ་ཁོ་རང་ཡོད་མ་རེད། དེ་གདམ་ག་བྱེད་ཆོག་ད་གལ་སྲིད་ལམ་འགྲོ་རྒྱུགས་ནས་ཤ་ཅིག་རག་ན། ད་ཡང་ཤ་དེ་རག་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ད་དེ་རྣམ་གསུམ་དག་པ་རེད་འདུག་མི་འདུག་ལྟ་ཆོག་ལྟ་དགོས་རེད་ཡང་། རྣམ་གསུམ་མ་དག་པ་རེད་འདུག་ན། འོ་ད་ཤ་ཟ་འདོད་ལངས་ན་ཁོག་པ་ནས་མེ་འབར་འགྲོ་གི་ཡོད་ན་ཟ་ཆོག་གི་མ་རེད་ད། དེ་འདྲ་ཡིན་དུས་ཙང་ནས་རྣམ་གསུམ་དག་པའི་ཤ་ཟ་ཆོག་ཟེར་ཡ་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན། ཤ་གང་བྱུང་མང་བྱུང་ཟ་རྒྱུ་ཡོད་མ་རེད་བྱས་བྱས། ཤ་གང་བྱུང་མང་བྱུང་ཟ་ཡ་ལ་བཀག་འགོག་བྱས་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་ཡང་ང་ཚོའི་གི་ཡང་ཤ་ཟ་འདོད་ལངས་ནས་དེའི་གི་སྒྲུབ་བྱེད་ལ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྣམ་གསུམ་དག་པའི་ཤ་ཟ་ཆོག་གསུངས་ཡོད་རེད། ཤ་ད་ཟ་ཆོག་ད་ཆོག་བསམ་དེ་ནི་གང་བྱུང་མང་བྱུང་པའི་ལག་པའི་མཐེབ་ཚད་ཐམས་ཅད་ཟས་བཞག་ན་དེ་འགྲིག་གི་ཡོད་མ་རེད་བ། དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་རྩ་བའི་དགོངས་བཞེད་དེ་མཐུན་གྱི་ཡོད་མ་རེད་བ། དེ་ནས་འདི་ཡང་ང་ཚོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ནང་བཞིན་ཡང་ཁ་ཤས་ད་ཁྱོད་རང་ཀརྨ་པ་རེད། དེ་འདྲ་ཡིན་དུས་ཁྱོད་རང་གི་ཤ་ཟས་པ་ཡིན་ན་དེ་གི་ག་རེ་ཟེར་དེ་སེམས་ཅན་དེ་ཚོ་ཚང་མ་ལ་འབྲེལ་བ་ཐོགས་ནས་ད་དེ་ཚོ་དཔེ་ཅིག་འདྲེན་འགྲོ་གི་རེད་ད། ཅིག་བདེ་བ་ཅན་གྱི་ཞིང་ཁམས་ཡིན་ནའང་འདྲ། ཅིག་ག་རེ་ཟེར་རེད་པ། ཅིག་ལུས་རྟེན་བཟང་པོ་ལ་ཡང་འདྲེན་འགྲོ་གི་རེད། དེ་འདྲའི་གསུང་མཁན་དེ་འདྲ་འདུག་ད་དེ་གསུང་མཁན་འདུག་དེ་ཡིན་པ་ཡིན་ན་ཡང་ད་འདྲེན་ཐུབ་ཀྱི་ཡོད་མེད་ང་རང་ཧ་གོ་རེད་པ་ད། ང་རང་འདྲེན་ཐུབ་ཀྱི་མི་འདུག་མི་གཞན་དག་འདྲེན་རྒྱུ་ཕར་ཟད་ཚུར་ཟད་རེད། དེ་འདྲ་ཡིན་དུས་ཙང་ནས་ད་འདྲེན་རྒྱུ་ཕར་ཟད་ཚུར་ཟད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲ་ཡིན་དུས་ཙང་ད་ང་རང་གི་ཨུ་ཚུགས་རུ་བརྒྱབ་བྱས་ད་ད་ལྟ་བར་དུ་ཕལ་ཆེར་ལོ་10་ཕྱིན་པ་རེད། དེའི་ནང་ལོགས་ལ་ང་རང་ཉམས་མྱོང་རུ་ཆེ་ཤོས་ག་རེ་བྱུང་ཟེར་ལབ་ཡིན་ན། སྔར་ཤ་མ་ཟ་བའི་སྐབས་དང་ད་ལྟ་ཤ་ཟ་བའི་སྐབས་ཀྱི་ཁྱད་པར་ཆེ་ཤོས་རུ་དེ། ཤ་ཟས་ཚར་བའི་རྗེས་ལ་ཡ། ཤ་ཡི་ཉེས་དམིགས་མཐོང་ཡག་དང་། ད་ག་ནང་བཞིན་སེམས་ཅན་གཞན་ལ་ཡ་བརྩེ་བའི་བསམ་པ་མང་དུ་འགྲོ་ཡག་དང་བརྩེ་བའི་བསམ་པ་ཤུགས་ཆེ་རུ་འགྲོ་ཡག་ལ་ཕན་ཐོགས་ཏན་ཏན་འདུག་བསམ་དྲན་འདུག་སྔོན་མ་ང་ཚོ་ཤ་ཟ་བའི་སྐབས་ལ་ཡ་ད་ཤ་ཟ་དུས་དམིགས་བསལ་ཅིག་དེ་སེམས་ཅན་གྱི་སྐོར་ལ་ཡ་ཞེ་དྲག་དྲན་གྱི་མི་འདུག་ག་དེ་ཚོ་མནར་གཅོད་བཏང་སྐོར་ཞེ་དྲག་དྲན་གྱི་མི་འདུག་ད་ཤ་སྤངས་ཚར་བའི་རྗེས་ལ་ཡ་ཅིག་སེམས་ཅན་གྱི་བསད་པའི་ཤ་དེ་ཚོ་མཐོང་ཡོང་དུས་ལམ་སང་ཅིག་སེམས་ལ་མ་བདེ་ཡ་རུ་ཅིག་ཡོང་ཡ་ཅིག་དང་ལམ་སང་དེ་ཚོའི་ཆེད་དུ་ཅིག་བསམ་བློ་གཏོང་དགོས་ཡ་རུ་དེ་འདྲ་ཅིག་ཡོང་འདུག་དེ་ཡིན་དུས་དེ་ཏན་ཏན་ཅིག་ཁྱད་པར་ཞིག་འདུག་བསམ་དྲན་འདུག་ད་ཡིན་པ་ཡིན་ན་ཡང་ཅིག་བོད་ལ་ཡ་ཤོད་སྲོལ་ཅིག་ཡོད་རེད་པ། ཤ་དེ་སྙིང་རྗེ་ཅན་གྱིས་ཟ། ཆང་དེ་དམ་ཚིག་ཅན་གྱིས་འཐུང་། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ཤ་ཟ་ཡ་དེ་སྙིང་རྗེ་ཡོད་མཁན་དེ་ཚོས་ཤ་ཟ་དགོས་རེད། ད་ད་གིན་གོང་དུ་བཤད་པ་ནང་བཞིན་བྱས་ད་སེམས་ཅན་དེ་ཚོ་གང་ལྟར་མང་པོ་ཅིག་ད་གང་ལྟར་བསད་ནས་བསད་འགྲོ་གི་ཡོད་རེད། བསད་ཚར་བའི་གཞུག་གུ་ལ་ཡ་ཨ་ནི་དེ་ཚོའི་གི་ཤ་དེ་ཚོ་ལ་ཡ་ཨ་ནི་ང་ཚོའི་གི་ཅིག་སངས་རྒྱས་ཀྱི་མཚན་འདོན། སངས་རྒྱས་ཀྱི་མཚན་སྔགས་ལ་སོགས་པ་འདོན། སངས་རྒྱས་ཀྱི་མཚན་དང་སྔགས་ལ་སོགས་པ་འདོན་ནས་དེ་ནི་བས་དེ་ཚོའི་ཆེད་དུ་སྨོན་ལམ་ཅིག་བརྒྱབ་ནས་ཤ་ཅིག་ཟ་ཡ་བཞག་ན། ད་དེ་གིས་ཁོ་རང་ཚོ་ལ་ཕན་ཐོགས་ཡོང་གི་རེད་གསུང་གི་འདུག་བ། ད་ག་ནང་བཞིན་ཅིག་དེ་འདྲས་ཀྱི་ཤ་ཟ་བའི་སྐབས་ལ་ཡང་སྔགས་འདོན་ཡག་ར་བ་དེ་འདྲས་དང་། དེ་ནི་ད་ག་ནང་བཞིན་གྱི་ཅིག་གི་སངས་རྒྱས་ཀྱི་མཚན་སྔགས་འདོན་ཡག་ར་བ་དེ་འདྲས་ཀྱི་དཔེ་ཆ་དེ་འདྲས་ཡོད་རེད། དེ་ཡོད་ད་ཡོད་རེད། ད་ཡིན་པ་ཡིན་ན་ཡང་ཅིག་དངོས་གནས་དྲང་གནས་བསམ་བློ་བཏང་པ་ཡིན་ན། དེ་ལ་ཡང་འབྲུག་པ་ཀུན་ལེགས་ཀྱིས་ཅིག་གསུངས་ཡོད་རེད། དེ་བདེན་པ་རབ་ཞིག་འདུག་བསམ་དྲན་འདུག་འབྲུག་པ་ཀུན་ལེགས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ད་ཤ་དེ་སྙིང་རྗེ་ཅན་གྱིས་ཟ་ལབ་ད་ལབ་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཡག་ཤོས་བྱུང་ན་མ་ཟ་ན་ཡག་གི་རེད། མ་གཏོགས་སྙིང་རྗེ་ཅན་གྱི་སྒོ་ནས་ཤ་ཟ་ཡ་དེ་དཀའ་ལས་ཁག་པོ་ཞིག་ཡོད་རེད་གསུངས་རེད། ཁོང་གིས་དེ་ལ་ཡང་སྒྲུང་ཅིག་གསུངས་པ་རེད། དེ་སྒྲུང་དེ་ངས་ཁྱེད་རང་ཚོར་ཅིག་ཞུ་གི་ཡིན། ཁོང་སྒྲུང་དེ་ག་རེ་ཟེར་ན། ལུང་པ་གཅིག་ལ་ཡ་ནི། ཐེངས་གཅིག་ལ་ཡ་ནི། ལུང་པ་གཅིག་ལ་ཡ་དེ། ལུང་པ་དེ་ལ་ཐན་པ་ཆེན་པོ་ཞེ་པོ་བྱུང་རྗེས། ཨ་ནི་ཞིང་ཁ་ལ་ཡ་ཞིང་ལས་མ་སྐྱེས། ཞིང་ཁ་དེ་ཚོ་མ་སྐྱེས་བྱས་ལོ་ཏོག་མ་སྐྱེས་བྱས། ཨ་ནི་མུ་གེ་ཆེན་པོ་བྱུང་ནས་ཟ་རྒྱུ་འཐུང་རྒྱུ་མེད་པ་ཆགས་ནས། ལུང་པ་དེ་མི་ཚང་མ་ལ་ཟ་རྒྱུ་འཐུང་རྒྱུ་མེད་པ་ཆགས་ནས། ཨ་ནི་ད་དཀའ་ལས་ཁག་པོ་ཞེ་པོ་བྱུང་བ་རེད། ད་ལུང་པ་དེའི་ནང་ལོགས་ལ་མི་ཚང་ཅིག་ཡོད་རེད། མི་ཚང་དེའི་ནང་ལོགས་ལ་ཡ་ཨ་ནི་ཕ་མ་རྒན་རྒོན་གཉིས་བྱས་སྤུ་གུ་ཅིག་ཡོད་རེད། སྤུ་གུ་ལོ་གཞོན་པ་རེད། ད་ཁོ་ཚོ་གསུམ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་ནས་ད་རྦད་ཟ་ཡག་འཐུང་ཡག་མེད་པར་ཆགས་རེད། ཟ་ཡག་འཐུང་ཡག་མེད་པར་ཆགས་དུས་ཙང་ནས་ཕ་མ་རྒན་རྒོན་གཉིས་ཀྱི་བསམ་བློའི་ནང་ལོགས་ལ་ག་རེ་དྲན་གྱི་ཡོད་རེད་ཟེར་ན། ད་ངེད་གཉིས་ནི་ད་རྒན་གོག་ཆགས་ཚར་སོང་། དེ་འདྲ་ཡིན་དུས་ད་ངེད་གཉིས་གཅིག་གང་རུང་ཅིག་ཤི་ནས་དེའི་གི་ད་ཤ་དེ་ཨ་ནི་སྤུ་གུ་དེས་ཟས་པ་ཡིན་ན་ད་སྤུ་གུ་དེ་ཏོག་ཙམ་ཅིག་ཁོ་གསོན་པོ་བསྡད་ཐུབ་ས་རེད་བསམ་དྲན་པ་རེད། སྤུ་གུ་དེའི་བསམ་བློའི་ནང་ལོགས་ལ་ག་རེ་དྲན་སོང་། ད་ཕ་མ་རྒན་རྒོན་གཉིས་ཤི་ཁ་ལ་ཁ་འདི་འདྲས་པའི་དཀའ་ལས་ཁག་པོ་ཆགས་པ་དེ་དཔེ་སོ་སོའི་སེམས་ཀྱིས་བཟོད་ཐབས་མི་འདུག་དེ་འདྲ་ཡིན་དུས་ང་རང་ཤི་ནས་དེའི་གི་ཨ་ནི་ཕུང་པོ་དེ་ཁོང་གཉིས་ལ་ཟ་བཅུག་ན། ཤ་དེ་ཁོང་གཉིས་ལ་ཟ་བཅུག་ན། དེ་ནི་ཡག་པོ་ཡོད་ས་རེད་བསམ་དྲན་འདུག་ག་ད་མཐའ་མ་མཐའ་མ་དེ་ལ་གང་ལྟར་སྤུ་གུ་དེ་ལོ་གཞོན་གཞོན་དེ་ཁོ་ཅིག་བློ་ཐག་ཆོད་པར་བྱས་བྱས་ཁོས་ཁོ་རང་ཁོ་རང་རང་ཤི་བརྒྱབ་འདུག་ག་རང་ཤི་བརྒྱབ། ཁོ་རང་ཁོ་རང་བསད། བསད་ནས་ད་ཡི་གེ་ཅིག་བཞག་རེད། ཡི་གེ་བཞག་ནས། འོ་ད་ང་ཤི་དགོས་ཡ་དེ་ཨ་ནི་ཁྱོད་རང་གཉིས་ལ་ཅིག་ག་རེ་ཞུ་རེད། ཅིག་ལྟོགས་ཤི་མེད་དེ་ཡ་ཆེད་དུ་ཤི་ཡ་ཡིན། དེ་ནས་ཡིན་གཅིག་མིན་གཅིག་ངས་ཤ་དེ་ཟ་དགོས་ཡོད། ངས་ཤ་མ་ཟས་ན་ང་ཤི་ན་མིག་བཙུམ་ཐུབ་ས་མ་རེད་བྲིས་བཞག་ད་དེ་འདྲ་ཡིན་དུས་ད་ཕ་མ་གཉིས་ཀྱིས་ད་མ་ཟ་རང་ཟ་རེད་པ། ད་མ་ཟ། སྤུ་གུའི་ཤ་དེ་མ་ཟ་ན། ད་སྤུ་གུ་དེ་ཤི་དགོས་ཡ་དེ་ཁོ་རང་གཉིས་ཆེད་དུ་ཤི་བ་རེད་པ་ད། དེ་འདྲ་ཡིན་དུས་སྤུ་གུ་དེ་མ་ཟ་རང་ཟ་རེད། ཟ་ན་བྲོ་བ་ཡོད་རེད་པས། བྲོ་བ་ག་བ་ཡོད། མིག་ཆུ་བཏང་གི་བཏང་གི་ད་ཟ་དགོས་རེད་པ། དངོས་གནས་མིག་ཆུ་བཏང་གི་བཏང་གི་ཤ་ཟ་དགོས་རེད་པ། དེ་ནས་ཡིན་དུས་ཤ་དེ་སྙིང་རྗེ་ཅན་གྱི་ཟ་ལུགས་དེ་འདྲས་རེད། ཐེག་པ་ཆེན་པོའི་སྐབས་ལ་ཡང་སེམས་ཅན་ཐམས་ཅད་རང་གི་ཕ་མར་མ་གྱུར་པ་གཅིག་ཀྱང་མེད། དེ་འདྲ་ཡིན་དུས་ཙང་ནས་སེམས་ཅན་ཐམས་ཅད་ལ་ཕ་དང་མ་ཡི་འདུ་ཤེས་བཞག་ནས་སོ་སོའི་ཕ་མ་ནང་བཞིན་བརྩི་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཕ་མ་ནང་བཞིན་ཡིན་དུས་དེ་ཕ་དང་མ་གི་ཤ་དེ་དེ་ནི་འུ་ཐུག་ན་མ་གཏོགས་ཟ་གི་མ་རེད་པ་ད། འུ་ཐུག་ན་ཅག་ཟ་གི་མ་རེད་པ། དངོས་གནས་བྱས་ན། ད་འུ་ཐུག་ན་ཟ་གི་མ་རེད་པ། འུ་ག་ཚད་མ་ག་ཚད་ཐུག་ན་ཟ་གི་མ་རེད་པ། ད་གལ་སྲིད་ཟ་དགོས་ཡ་ཅིག་བྱུང་སོང་ན། ད་ད་གིན་དེ་ནང་བཞིན། ད་གིན་དཔེ་དེ་ནང་བཞིན་ཅིག་ད་ཟ་མ་ཟ་རང་ཟ་འདྲ་པོ་ཅིག་དུས་ཚོད་ཅིག་ཚར་སོང་ན། དེའི་སྐབས་ལ་ཡང་ང་ཚོས་དེ་ད་ཅིག་ཟས་པ་ཡིན་མིན་ན་བྲོ་བ་ཅིག་ག་བ་ཡོད་རེད་པ། མིག་ཆུ་བཏང་གི་བཏང་གི་ཟ་བ་རེད། ཡིན་ནའང་ང་ཚོས་ཀྱི་ཤ་ཟ་དུས་ཙང་ནས། སྙིང་རྗེ་སྒོམ་ནས་ཤ་ཟ་གི་ཡོད་ཟེར་ལབ་ལབ་བསྡད་ཀྱི་ཡོད་རེད་དེ། སྙིང་རྗེ་ག་བ་ཡོད་རེད། སྙིང་རྗེ་ཡོད་མེད་ད། ངས་འདོན་པ་ཞིག་དང་འདོན་ལོང་མེད། མཆོད་པ་ཞིག་དང་འདོན་ལོང་མེད། ད་ལམ་སང་དུས་ཟ་ནས་འདི་པའི་གར་ཤོར་བ་ཅིག་མཆོད་པ་གོ་བ་ནི་མཆོད་པ་ཕུལ་ཟེར་ལབ་ལོང་མེད། ལམ་སང་དེ་ནས་ཅིག་ཤ་ཁ་ལ་ཡག་པའི་ཅིག་གར་ཤོར་བ་ད་ཅིག་ཟ་ནས་ཨ་ནི་པའི།